ལྷན་རྒྱས་སྐུ་ཁམས་བཟང་། ད་རིང་བོད་རྒྱལ་ལོ་2148། རབ་གནས་ལྕགས་གླང་ལོའི་བོད་ཟླ་དྲུག་པ་ཆུ་སྟོད་ཟླ་བའི་ཚེས་པ་7དང་། ཕྱི་ལོ་2021ལོའི་ཟླ་བ་7པའི་ཚེས་པ་16། རེས་གཟའ་པ་སངས་ཉིན་འཆར་ཅན་རྒྱང་སྲིང་ཞུ་བའི་བདུན་ཕྲག་གཅིག་གི་གསར་འགྱུར་ཕྱོགས་བསྡུས་ཀྱི་ལས་རིམ་དེ་ཞུ་གི་ཡིན། ལས་རིམ་འདིའི་ནང་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གིས་རྒྱལ་སྤྱིའི་ཆོས་དད་རང་དབང་ཚོགས་ཆེན་ཐོག་ལ་གསུང་འཕྲིན་སྩལ་གནང་བའི་སྐོར་དང་། ལ་དྭགས་དད་ལྡན་སེར་སྐྱ་མི་མང་ལ་ཉིན་གྲངས་གཉིས་ཀྱི་རིང་ལ་བྱང་ཆུབ་ལམ་སྒྲོན་གྱི་བཀའ་ཆོས་སྩལ་གནང་བའི་སྐོར། རྒྱ་ནག་གཞུང་ནས་བོད་ནང་དགེ་འདུན་པ་བཞི་ལ་ལོ་5ནས་ལོ་20བར་བཙོན་འཇུག་ཁྲིམས་ཐག་ལྗིད་པོ་བཅད་པའི་སྐོར། ཨ་རིའི་གྲོས་ཚོགས་གོང་མའི་ལྕམ་སྐུ་ཨུ་ཛི་ར་ཛི་ཡ་མཆོག་ཕྱི་སྲིད་ལྷན་ཁང་གི་བདེ་འཇགས་དང་མང་གཙོ་འགྲོ་བ་མིའི་ཐོབ་ཐང་ཚན་པའི་དྲུང་ལས་གནས་རིམ་ཐོག་ལ་བསྐོ་གཞག་གནང་བའི་སྐོར། བོད་མིའི་སྒྲིག་འཛུགས་ནས་ཐད་འཕུར་གནམ་གྲུ་ཆེད་གཏོང་གིས་མ་ནང་དུ་ཆུ་ལོག་གི་གནས་སྟངས་རྟོག་ཞིབ་དང་ངལ་སེལ་རོགས་སྐྱོར་གནང་བའི་སྐོར། བྱང་ཨ་རིའི་སྐུ་ཚབ་དོན་གཅོད་མཆོག་2022ལོའི་པེ་ཅིང་ཨོ་རྩལ་འགྲན་ཚོགས་བཀག་འགོག་གི་ལས་འགུལ་ནང་མཉམ་ཞུགས་གནང་བའི་སྐོར། ཨ་རིའི་བོད་མིའི་དང་བླངས་སྨན་ཞབས་རྣམས་ལ་ཐུགས་རྗེ་ཆེ་ཞུའི་ཕྱག་འཁྱེར་གནང་བའི་སྐོར་བཅས་ཞུ་གི་ཡིན། གསར་འགྱུར་རྒྱས་པ་ཁག་གཤམ་ལ་རིམ་པས་གཟིགས་རོགས་གནང་། སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གིས་2021ལོའི་ཨ་རིའི་རྒྱལ་སྤྱིའི་ཆོས་དད་རང་དབང་ཚོགས་ཆེན་ཐོག་བརྙན་འཕྲིན་བརྒྱུད་གསུང་འཕྲིན་སྩལ་གནང་ཡོད་པ་རེད། ཚོགས་ཆེན་འདི་བཞིན་བདུན་ཕྲག་འདིར་ཕྱི་ཚེས་13ནས་15བར་ཨ་རིའི་རྒྱལ་ས་ཝ་ཤིང་ཏོན་དུ་སྐོང་ཚོགས་གནང་བ་དང་། ཚོགས་ཆེན་འདི་ནི་ཨ་རིའི་རྒྱལ་སྤྱིའི་ཆོས་དད་རང་དབང་ལྷན་ཚོགས་ཀྱི་འགན་འཛིན་ཟུར་པ་སྐུ་ཞབས་སེ་མུ་ཨེལ་བྷྲའུན་བེག་དང་། ཨ་རིའི་ལན་ཊོས་འགྲོ་བ་མིའི་ཐོབ་ཐང་ཐེབས་རྩའི་ཚོགས་གཙོ་ལྕམ་སྐུ་ཀེ་ཐི་རི་ན་སུ་ཝེ་ཊི་རྣམ་གཉིས་ཟུང་འབྲེལ་ཐོག་ནས་གོ་སྒྲིག་ཞུས་པ་ཞིག་ཡིན་པ་རེད། གསུང་འཕྲིན་ནང་གཙོ་བོ་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གིས་འགྲོ་བ་མིའི་རིགས་ལ་དུད་འགྲོ་སེམས་ཅན་ལས་ལྷག་པ་རྣམ་དཔྱོད་ཀྱི་ནུས་པ་ལྡན་ཞིང་། དེ་ལ་བརྟེན་ནས་ད་ལྟ་ཡོད་བཞིན་པའི་ཆོས་ལུགས་འདྲ་མིན་དེ་དག་དར་སྤེལ་བྱུང་ཡོད་པ་དང་། དེ་འདྲ་སོང་ཙང་ཆོས་བྱེད་རྒྱུའི་རང་དབང་དེ་ཡང་དོན་ལ་ནང་སེམས་ཀྱི་བསམ་བློའི་རང་དབང་གི་རྣམ་པ་ཞིག་ཡིན་པ་བཀའ་སྩལ་གནང་ཡོད་པ་རེད། Religious freedom is actually, in a way, the freedom of our thought, the various different religious tradition, different philosophy, different tradition, but all carry same message, message of love, forgiveness, contentment, self-discipline. So these are even non-believer. It is very relevant. Content and self-discipline, and think more other rather than oneself. All religious tradition, you see, taught compassion, sense of also respect other, sense of concern of others' well-being. In philosophical field, there is much differences. གསུང་འཕྲིན་གྱི་མཇུག་ཏུ་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གིས་དུས་རབས་21པའི་སྐབས་འདིར་ཆོས་ཀྱི་མིང་ཐོག་ནས་ཆབ་སྲིད་འཁྲབ་པ་དང་། ད་ག་ནང་བཞིན་འཁྲུག་རྩོད་མི་ཉུང་བ་བྱུང་བ་དག་ལ་ཞེ་ཁྲེལ་གྱི་བསམ་པ་སྐྱེ་རྒྱུ་གལ་ཆེ་ཞིང་། ད་ནས་བཟུང་སྟེ་ཕན་ཚུན་འཆམ་མཐུན་གནང་རྒྱུའི་ཐོག་ལ་འབད་བརྩོན་གནང་དགོས་པའི་བླང་དོར་བཀའ་སློབ་ཕེབས་སོང་། So in the past and even today, unfortunately, I think due to the political or power difference of reason, religious also the use for one's own power or interest and fighting. That now we should think it is past. Now, 21st century, we got a lot of experiences. So now we should feel now enough free fighting in the name of religion, enough. Now we must work together, live together. So that's my main, also a message. Thank you. ཉིན་གྲངས་གསུམ་རིང་གི་ཚོགས་འདུ་དེའི་ཐོག་གཏམ་བཤད་གནང་མཁན་མི་སྣ་ཆེ་ཁག་ཁོངས་སུ་བོད་མིའི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་དང་། ད་ག་ནང་བཞིན་ཨ་རི་གྲོས་ཚོགས་འོག་མའི་ཚོགས་གཙོ་ལྕམ་སྐུ་ནེན་སི་པེ་ལོ་སི་མཆོག་དང་། ཨ་རིའི་རྒྱལ་སྤྱིའི་ཆོས་དད་རང་དབང་ལྷན་ཚོགས་ཀྱི་འགན་འཛིན་ཟུར་པ་སྐུ་ཞབས་སེ་མུ་ཨེལ་བྷྲའུན་བེག་མཆོག་ཨ་རིའི་ཕྱི་སྲིད་དྲུང་ཆེ་ཟུར་པ་སྐུ་ཞབས་མའིག་པོམ་པེའོ་མཆོག་ཨ་རིའི་གྲོས་ཚོགས་གོང་འོག་གཉིས་ནས་འཐུས་མི་སྐུ་ཞབས་ Chris Smith དང་Frank Wolf། James Lankford། གཞན་ཡང་ལྕམ་སྐུ་Katrina Lantos Swett དང་ཨ་རིའི་USAID་རོགས་ཚོགས་ཀྱི་ལྕམ་སྐུ་Samantha Power་བཅས་གཏམ་བཤད་གནང་མཁན་ལ། ཨ་རིའི་ཆབ་སྲིད་མི་སྣ་ཁག་ཅིག་དང་ཆོས་ལུགས་འདྲ་མིན་གྱི་དབུ་ཁྲིད་དང་སྐུ་ཚབ། ཆོས་དད་རང་དབང་ཐོག་ལ་ལས་འགུལ་སྤེལ་མཁན་སོགས་མང་དག་ཞིག་གདན་ཞུ་གནང་འདུག་ཁོང་རྣམ་པས་རྒྱ་ནག་དམར་ཤོག་སྲིད་གཞུང་གི་དབང་གནོན་འོག་བོད་མི་ནང་པ་དང་ཡུ་གུར་ཁ་ཆེ། ཡེ་ཤུ་དང་ཧྥ་ལུང་གོང་རྩ་རླུང་སྒོམ་སྒྲུབ་ཉམས་ལེན་པ་སོགས་ཀྱི་ཐོག་ལ་དྲག་གནོན་བྱེད་རྐྱང་གིས་ཆོས་དད་རང་དབང་མེད་པའི་གནས་སྟངས་སྐོར་ལ་གླེང་གནང་བ་དང་ཆབས་ཅིག་ཆོས་དད་རང་དབང་སྲུང་སྐྱོབ་དགོས་སྐོར་གསུངས་གནང་ཡོད་པ་རེད། If we don't have religious freedom for all around the world, we will have the clash of civilizations, full of death and carnage. And you can see it setting up now. If we do not speak out against human rights violations in China, indeed anywhere, because of commercial interest, then we lose all moral authority to speak out on human rights violations anywhere. རྒྱལ་སྤྱིའི་ཆོས་དད་རང་དབང་ཚོགས་ཆེན་གྱི་གལ་ཆེའི་དུས་སྐབས་དེ་དང་བསྟུན་ནས། བྱང་ཨ་རིའི་སྐུ་ཚབ་དོན་ཁང་གི་གོ་སྒྲིག་འོག་རྒྱ་ནག་གཞུང་ནས་བོད་ནང་ཆོས་དད་རང་དབང་རྩིས་མེད་རྡོག་རོལ་གཏོང་བཞིན་པའི་ཐད་ངོ་སྤྲོད་གཏམ་བཤད་དང་དྲི་བ་དྲིས་ལན་གྱི་ལས་རིམ་ཞིག་ཀྱང་ཟུར་དུ་སྐོང་ཚོགས་གནང་ཐུབ་པ་བྱུང་འདུག་བདུན་ཕྲག་འདིར་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གིས་དྲུག་པ་ཚེས་བཞིའི་སྟོན་པ་བཅོམ་ལྡན་འདས་ཀྱིས་ཆོས་འཁོར་ཐོག་མར་བསྐོར་བའི་དུས་ཆེན་ཁྱད་པར་ཅན་དང་བསྟུན། ལ་དྭགས་ནང་པའི་ཚོགས་པ་དང་ལ་དྭགས་དགོན་པའི་ཚོགས་པ་ཁྲིག་སེ་རིན་པོ་ཆེ་བཅས་ནས་ཇི་ལྟར་གསོལ་འདེབས་ཞུས་པ་བཞིན། ཉིན་གྲངས་གཉིས་ཀྱི་རིང་ལ་དྲ་ཐོག་ལམ་ནས་ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤས་མཛད་པའི་བྱང་ཆུབ་ལམ་སྒྲོན་གྱི་བཀའ་ཆོས་དང་སེམས་བསྐྱེད་ཀྱི་སྡོམ་པ་འབོགས་ཆོག་བཀའ་དྲིན་སྩལ་གནང་ཡོད་པ་རེད། སྐབས་དེར་གོང་ས་མཆོག་གིས་བཀའ་སློབ་སྙིང་དོན་ཕེབས་གསལ་ལ། དེང་སྐབས་འཛམ་གླིང་ནང་ཕྱི་དངོས་པོ་དང་ཚན་རིག་ཡར་རྒྱས་ཚད་མཐོ་པོར་སླེབས་ཡོད་པར་བརྟེན། ཉིན་རེའི་དགོས་མཁོ་ཕལ་ཆེ་བ་འཕྲུལ་ཆས་ཀྱིས་སྒྲུབ་ཡོང་གི་ཡོད་ན་ཡང་། སེམས་མ་སྐྱིད་པ་དང་སེམས་འཁྲུག་བསྡད་པ་དེ་དག་སེལ་ཏེ། ནང་སེམས་ལ་ཞི་བདེ་བསྐྲུན་རྒྱུའི་ཐོག་ལ། སེམས་ཁམས་རིག་པ་དང་འབྲེལ་བའི་ཐོག་ནས་བློ་སྦྱང་རྒྱུ་དང་དེ་འབྲེལ་དཔྱད་པ་དང་བསམ་བློ་ཉམས་ལེན་བྱས་པའི་ཐོག་ནས་ཡོང་གི་ཡོད་པ་བཀའ་སྩལ་གནང་ཡོད་པ་རེད། ཕྱོགས་མཚུངས་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གིས་དགོན་སྡེ་ཁག་ནས་གཞུང་ཆེན་ཁག་ལ་སློབ་གཉེར་གནང་རྒྱུ་དང་། སློབ་གྲྭ་ཁག་ནས་རིགས་ལམ་སློབ་ཁྲིད་བཅས་བྱེད་དགོས་གལ་སྐོར་ལ་བཀའ་སློབ་སྩལ་གནང་བ་མ་ཟད། ལ་དྭགས་ཀྱི་གཞོན་སྐྱེས་སློབ་ཕྲུག་རྣམས་ཀྱི་བཀའ་འདྲི་དགོངས་སྐོར་ཁག་ལ་བཀའ་ལན་ཟབ་ཞིང་རྒྱས་པ་གནང་ཡོད་པ་རེད། ད་དེ་རིང་ཁ་སང་ཅིག་ང་རང་ཚོ་ད་གང་ལྟར་སངས་རྒྱས་པའི་ཆོས་པ་སྤྱི་དང་ལྷག་པར་ད་ཧི་མ་ལ་ཡའི་རི་རྒྱུད་ལ་ཡོད་བསྡད་མཁན་བོད་ཀྱི་ད་ནང་ཆོས་འཛིན་བསྡད་མཁན་འདི་གིས་ད་གང་ལྟར་གཞུང་ཆེན་བསླབ་ཡག་ཅིག་གི་ང་ཚོ་མིག་ལྟོས་རུ་སྤེལ་བྱས། འོ་ད་འདི་གིས་ཕན་ཐོགས་ཞེ་པོ་ཡོང་བསྡད་པ་ཅིག་རྒྱ་ནག་གཞུང་ནས་ལོ་སྔ་མ་2020ནང་བོད་རང་སྐྱོང་ལྗོངས་ཟེར་བའི་ཁོངས་སུ་གཏོགས་པའི་དིང་རི་རྫོང་ཁོངས་བཀྲ་ཤིས་སྟེང་འགྲོ་དགོན་པའི་ནང་གློ་བུར་དུ་སྔོག་བཤེར་བྱས་ཏེ། ད་ལྟ་དགེ་འདུན་པ་བཞི་ལ་ལོ་ངོ་5ནས་20བར་བཙོན་འཇུག་ཁྲིམས་ཐག་ལྗིད་པོ་བཅད་ཡོད་སྐོར་རྒྱལ་སྤྱིའི་འགྲོ་བ་མིའི་ཐོབ་ཐང་ལྟ་ཞིབ་ཚོགས་པའི་སྙན་ཐོའི་ནང་གསལ་ཡོད་པ་རེད། དེ་ཡང་དགོན་པའི་ནང་གློ་བུར་དུ་སྔོག་བཤེར་བྱེད་དགོས་དོན་གཙོ་བོ་དེ། 2019ལོའི་ཕྱི་ཟླ་9པའི་ནང་ལྷ་སའི་ཇ་ཁང་ཞིག་ལ་རང་ལོ་46ལ་སོན་པ། སྟེང་འགྲོ་དགོན་པའི་ལས་ཀྱི་སྣེ་མོ་བ་དགེ་འདུན་པ་ཆོས་རྒྱལ་དབང་པོ་ཞུ་བ་ཞིག་གི་ལག་ཐོགས་ཁ་པར་ལུས་པ་དང་། ཁ་པར་ནང་2015ལོར་བལ་ཡུལ་ནང་ས་ཡོམ་བྱུང་སྐབས་བལ་ཡུལ་ནང་གི་བོད་མི་རྣམས་ལ་ངལ་སེལ་རོགས་རམ་སླད་དངུལ་བསྐུར་བའི་ཕན་ཚུན་འཕྲིན་ཐུང་ཁག་ཅིག་ཐོན་ཡོད་པ་དང་། བྱ་བ་དེ་ནི་ས་གནས་གཞུང་གི་ཁྲིམས་འགལ་ཡིན་ཚུལ་བཤད་དེ། ཁ་པར་བདག་པོ་དགེ་འདུན་པ་ཆོས་རྒྱལ་དབང་པོ་ལགས་འཇུ་བཟུང་གིས་རྡུང་རྡེག་དང་དྲི་རྩད་ཤུགས་ཆེ་བྱས་པ་མ་ཟད། དགེ་འདུན་པ་ཁོང་གི་གྲོང་ཚོ་བྲག་ནང་དང་དེའི་ཉེ་འདབས་སུ་ཡོད་པའི་སྟེང་འགྲོ་དགོན་པ་བཅས་ལ་སྔོག་བཤེར་བྱས་ནས། མཐར་བཙན་བྱོལ་དུ་འབྲེལ་བ་བྱས་པ་དང་། ད་ག་ནང་བཞིན་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གི་སྐུ་པར་ཉར་ཡོད་པ་བཅས་ཀྱི་དོགས་གཞིའི་འོག་བོད་མི་20ཐམ་པ་འཇུ་བཟུང་གིས་རིམ་པས་ཟླ་གྲངས་ཁ་ཤས་རྗེས། སླད་ཕྱིན་ཆབ་སྲིད་ཀྱི་ལས་འགུལ་གང་ཡང་སྤེལ་རྒྱུ་མིན་པའི་ཁས་ལེན་བྱེད་བཅུག་སྟེ་གློད་གྲོལ་བཏང་ཡོད་པ་རེད་འདུག་འོན་ཀྱང་དགེ་འདུན་པ་ཆོས་རྒྱལ་དབང་པོ་ལགས་ལ་ལོ་20བཙོན་འཇུག་གི་ཁྲིམས་ཐག་བཅད་པ་དང་། ད་ག་ནང་བཞིན་རང་ལོ་43ལ་སོན་པའི་བློ་བཟང་སྦྱིན་པ་ལགས་ལ་ལོ་19བཙོན་ཁྲིམས་བཅད་པ་དང་། རང་ལོ་36ཅན་ངག་དབང་ཡེ་ཤེས་ལགས་ལ་ལོ་5ཡི་བཙོན་འཇུག་ཁྲིམས་ཐག་རང་ལོ་64ལ་སོན་པ་ནོར་བུ་དོན་གྲུབ་ལགས་ལ་ལོ་17གྱི་བཙོན་ཁྲིམས་བཅས་དུས་ཡུན་རིང་ཐུང་འདྲ་མིན་བཙོན་འཇུག་གི་ཁྲིམས་ཐག་ལྗིད་པོ་བཅད་ཡོད་སྐོར། རྒྱལ་སྤྱིའི་འགྲོ་བ་མིའི་ཐོབ་ཐང་ལྟ་ཞིབ་ཚོགས་པའི་སྙན་ཐོའི་ནང་གསལ་ཡོད་པ་རེད། ལྷག་པར་དུ་རྒྱ་ནག་གཞུང་གི་ཉེན་རྟོག་པས་སྟེང་འགྲོ་དགོན་གྲོང་གཉིས་སུ་སྔོག་བཤེར་བྱས་པའི་རྗེས་སུ། ཉིན་གྲངས་གསུམ་གྱི་རྗེས་ལ་དགེ་འདུན་པ་བློ་བཟང་བཟོད་པ་ཞུ་བ་ཞིག་གིས་རྒྱ་ནག་གཞུང་གི་བྱ་སྤྱོད་ལ་ངོ་རྒོལ་མཚོན་ཆེད་དུ་རང་སྲོག་ཀྱང་བཅད་གནང་ཡོད་པ་རེད། གནས་ཚུལ་དེ་བྱུང་མ་ཐག་རྒྱ་ནག་གཞུང་ནས་ས་གནས་ཀྱི་དྲ་རྒྱ་ཡོངས་རྫོགས་བཀག་སྡོམ་བྱས་ཡོད་པ་རེད་འདུག་བདུན་ཕྲག་འདིའི་རེས་གཟའ་མིག་དམར་ཉིན་ཨ་རིའི་གྲོས་ཚོགས་གོང་མའི་ལྕམ་སྐུ་ཨུ་ཛི་ར་ཛི་ཡ་མཆོག་ཨ་རིའི་ཕྱི་སྲིད་ལྷན་ཁང་གི་སྤྱི་དམངས་བདེ་འཇགས་དང་ མང་གཙོ་འགྲོ་བ་མིའི་ཐོབ་ཐང་ཚན་པའི་དྲུང་ལས་གནས་རིམ་དུ་བསྐོ་གཞག་གནང་བ་དང་། ལས་གནས་འདི་ནི་ཨ་རིའི་བོད་དོན་དམིགས་བསལ་འབྲེལ་མཐུད་པའི་ལས་ཁུར་དང་ཡང་འབྲེལ་བ་ཆགས་ཀྱི་ཡོད་པ་རེད། གནས་ཚུལ་ཞིབ་ཕྲ་གཤམ་ལ་བསྟན་འཛིན་སྲིད་སྒྲུབ་ལགས་ཀྱིས་ངོ་སྤྲོད་གནང་གི་རེད། གཟའ་འཁོར་འདིའི་རེས་གཟའ་མིག་དམར་ཉིན་ཨ་རིའི་གྲོས་ཚོགས་གོང་མ་ནས་ལྕམ་སྐུ་ཨུ་ཛི་ར་ཛི་ཡ་མཆོག་ཨ་རིའི་ཕྱི་སྲིད་ལྷན་ཁང་གི་སྤྱི་དམངས་བདེ་འཇགས་དང་དམངས་གཙོ་འགྲོ་བ་མིའི་ཐོབ་ཐང་ཚན་པའི་དྲུང་ལས་གནས་རིམ་དུ་བསྐོ་གཞག་གནང་ཡོད་པ་རེད། དེ་སྔའི་ཨ་རིའི་ཕྱི་སྲིད་ལྷན་ཁང་གི་སྤྱི་དམངས་བདེ་འཇགས་དང་དམངས་གཙོ་འགྲོ་བ་མིའི་ཐོབ་ཐང་ཚན་པའི་དྲུང་ལས་ནས་ཨ་རིའི་བོད་དོན་དམིགས་བསལ་འབྲེལ་མཐུད་པའི་ཐུགས་འགན་གཅིག་ལྕོགས་གནང་གི་ཡོད་པ་རེད། ལྕམ་སྐུ་མཆོག་ཨ་རིའི་ཕྱི་སྲིད་ལྷན་ཁང་གི་དྲུང་ལས་གནས་རིམ་གྱི་འོས་མི་ཁོངས་སུ་བདམས་ཐོན་བྱུང་སྐབས། ཁོ་མོའི་ལས་ཡུན་རིང་ཨ་རིའི་གྲོས་ཚོགས་ནས་གཏན་འབེབས་གནང་བའི་རྒྱལ་སྤྱིའི་མེག་ནིས་ཀི་ཁྲིམས་དང་ཡུ་གུར་འགྲོ་བ་མིའི་ཐོབ་ཐང་གི་ཁྲིམས་སོགས་ལག་བསྟར་གནང་རྒྱུའི་འདོད་པ་ཆེན་པོ་ཡོད་སྐོར་གསུངས་འདུག། ཉེ་ལམ་བལ་ཡུལ་གྱི་ས་གནས་མ་ནང་དུ་ཆར་ཞོད་ཆེ་བའི་རྐྱེན་གྱིས་གཙང་ཆུ་རྒྱས་ཏེ། ཆུ་ལོག་དང་ས་རུད་ཀྱི་འབྱུང་བའི་གོད་ཆག་འོག་མ་ནང་དུ་གནས་སྡོད་བོད་མི་མི་ཉུང་བ་ཞིག་ལ་གོད་ཆག་གི་དཀའ་ངལ་འཕྲད་བཞིན་ཡོད་པ་རེད་འདུག། དེར་བརྟེན་བོད་མིའི་སྒྲིག་འཛུགས་ནང་སྲིད་ལས་ཁུངས་ཀྱི་མཐུན་འགྱུར་འོག་གཟའ་འཁོར་འདིའི་གཟའ་ལྷག་པའི་ཉིན་སྤོག་ར་བཀྲ་ཤིས་གླིང་ས་གནས་འགོ་འཛིན་གྱི་ལས་དྲུང་དང་འཕྲུལ་ལས་པ་གཉིས་བཅས་མ་ནང་དུ་ཐད་འཕུར་གནམ་གྲུ་ཧེ་ལི་ཀོབ་ཊར་ནང་ཆེད་གཏོང་གིས་ས་གནས་བོད་མི་རྣམས་དང་ཐུག་འཕྲད་གནང་བ་དང་། ད་ག་ནང་བཞིན་ཆུ་ལོག་གི་གོད་ཆག་ཆེ་ཆུང་གནས་སྟངས་རྟོག་ཞིབ་གནང་བ་མ་ཟད། ངལ་སེལ་གྱི་རོགས་དངུལ་དང་མཁོ་ཆས་སོགས་དུས་ཐོག་བགོ་འགྲེམས་ཞུ་ཐུབ་པ་བྱུང་འདུག། བྱང་ཨ་རིའི་སྐུ་ཚབ་དོན་གཅོད་དངོས་གྲུབ་ཚེ་རིང་ལགས་ཨ་རིའི་རྒྱལ་ས་ཝ་ཤིང་ཊོན་དུ་ལོ་རྗེས་མ་2020ལོའི་པེ་ཅིང་ཨོ་ལིམ་པིག་འགྲན་ཚོགས་བཀག་འགོག་གི་ལས་འགུལ་ཐོག་ལ་མཉམ་ཞུགས་གནང་ཡོད་པ་དང་། བསྟན་འཛིན་སྲིད་སྒྲུབ་ལགས་ཀྱིས་གནས་ཚུལ་རྒྱས་པ་དེ་ངོ་སྤྲོད་གནང་གི་རེད། ཡང་བོད་མིའི་སྒྲིག་འཛུགས་ཀྱི་བྱང་ཨ་རིའི་སྐུ་ཚབ་དོན་གཅོད་དངོས་གྲུབ་ཚེ་རིང་ལགས་ཨ་རིའི་རྒྱལ་ས་ཝ་ཤིང་ཊོན་དུ་2022ལོའི་པེ་ཅིང་ཨོ་ལིམ་པིག་འགྲན་ཚོགས་བཀག་འགོག་གི་ལས་འགུལ་ཐོག་ལ་མཉམ་ཞུགས་གནང་འདུག། སྐབས་དེར་དོན་གཅོད་དངོས་གྲུབ་ཚེ་རིང་ལགས་ཀྱིས་རྒྱ་ནག་དེ་བཞིན་རྒྱལ་སྤྱིའི་ཨོ་རྩལ་འགྲན་ཚོགས་ཀྱི་ཚོགས་མི་རྒྱལ་ཁབ་ཞིག་ཡིན་པའི་ཆ་ནས། རྒྱལ་སྤྱིའི་ཚོགས་མིའི་ཐོབ་ཐང་ཁག་ལོངས་སུ་སྤྱོད་དགོས་ཚེ། འགྲོ་བ་མིའི་ཐོབ་ཐང་དང་རང་དབང་། དྲང་བདེན་བཅས་ཚུད་པའི་རྒྱལ་སྤྱིའི་ཁྲིམས་དང་སྒྲིག་གཞི་ཁག་ལ་དོ་སྣང་དང་བརྩི་བཀུར་ངེས་པར་དུ་བྱེད་དགོས་སྐོར་གསུངས་འདུག། If China were to enjoy the privilege of being a member of international community, it must also respect the international norms and rules pertaining to human rights, freedom and justice. ཡང་ད་རིང་གཟའ་པ་སངས་ཉིན་བོད་མིའི་སྒྲིག་འཛུགས་འཕྲོད་བསྟེན་ལས་ཁུངས་ནས་ཨ་རིའི་ནིའུ་ཡོག་དང་ནིའུ་ཇར་སིའི་བོད་རིགས་སྨན་ཞབས་ཚོགས་པ་དང་བྱང་ཀ་ལི་ཧྥོར་ནི་ཡ་བོད་རིགས་སྤྱི་མཐུན་འཕྲོད་བསྟེན་ཚོགས་ཆུང་གི་དང་བླངས་སྨན་ཞབས་རྣམས་ལ་ཐུགས་རྗེ་ཆེ་ཞུའི་མཛད་སྒོ་ཞིག་གོ་སྒྲིག་ཞུས་གནང་འདུག། མིའི་མི་ཚེ་ནང་ལོགས་ལ་ཡ་དཀའ་ངལ་འཕྲད་ཡ་གཙོ་བོ་དེ་ད་ཅིག་ནད་ན་ཚ་བྱུང་བའི་སྐབས་དང་། དངོས་གནས་དྲང་གནས་ཉམ་ཐག་པོ་བྱུང་། ཟ་ཡ་བཏུང་ཡ་མེད་པའི་དཀའ་ངལ་དེ་ད་ཆེ་ཤོས་དེ་རེད་བ། ད་དེ་འདྲའི་གི་མི་མང་ལ་དཀའ་ངལ་ཞིག་འཕྲད་པའི་སྐབས་དེ་ཨ་ནི་རོགས་བྱེད་མཁན་སུ་བྱུང་བ་འདྲ་བོ་ཕྱིན་པ་ཡིན་ནའི། ད་དེ་དངོས་གནས་དྲང་གནས་ཀྱི་ཅིག་ང་རང་ཚོ་བོད་པ་གཅིག་པ་ཡིན་པའི་གི་རྒྱུ་མཚན་གཅིག་པོ་བྱས་ནི་མ་རེད། ཁྱེད་རང་ཚོ་དེ་ཕེབས་ཡ་དེ་ང་ཚོ་བོད་པ་དང་བོད་པ་གཅིག་པོ་རོགས་པ་བྱེད་ཡ་གཅིག་པོ་ཡིན། ཕ་གིར་དེ་དུས་ཙམ་པ་སྨན་ཞབས་པ་ཡིན་པའི་ཆ་ནས་མི་རིགས་འདྲ་མི་འདྲ་ལ་ཡ་གསོ་སྐྱོང་བྱེད་དགོས་ཀྱི་ཡོད་རེད་བ། དེ་ཡིན་ཙམ་པ་རང་བཞིན་གྱི་ཨ་ནི་ཅིག་མིའི་ལྷན་སྐྱེས་ཀྱི་ད་བྱམས་སྙིང་རྗེ་ཟེར་ཡ་དེ་ཁོ་ཅིག་ག་རེ་ཟེར་འབུར་དུ་ཐོན་བྱས། ཨ་ནི་ཁྱེད་རང་ཚོ་དང་དུ་བླངས་ནས་སོ་སོའི་ཁེ་ཕན་བློས་བཏང་། ཨ་ནི་ཁྱེད་རང་ཚོ་སྒེར་གྱི་ངོས་ནས་རེད། ད་ག་ནང་བཞིན་ཡང་ཁྱེད་རང་ཚོ་ཚོགས་པ་ཚོའི་ངོས་ནས་ཕན་ཚུན་འབྲེལ་བ་བྱེད། ད་ད་རིང་རྒྱ་ཆེ་ས་ནས་བྱུང་མེད་རེད་མ་གཏོགས། ད་རིང་མང་ཆེ་བ་ཅིག་ནིའུ་ཡོག་དང་ཀ་ལི་ཧྥོར་ནི་ཡ་ནས་ཡིན་པའི་བཟོ་འདྲ་ཞིག་འདུག་བ། གཞན་པ་བོད་པའི་ས་ཁུལ་མང་པོ་ཡོད་རེད་བ། ད་ཊོ་རོན་ཊོ་ལ་ཡོད་རེད། ད་ག་ནང་བཞིན་མི་ནི་སོ་ཊ་བོད་པ་མང་ང་མང་ང་ཡོད་ས་ས་ཞིག་དེ་ག་དེ་འདུག་ཟེར། མ་འོངས་པ་ཡང་དེ་འདྲ་བྱུང་བ་ཡིན་ན་རྒྱ་ཆེ་ས་ནས་ཅིག་གྲོས་བསྡུར་འདྲ་བྱུང་བ་ཡིན་ན་ཡང་ལས་ཀ་ཡིན་ནའི་རླབས་ཆེ་ཡ་བྱེད་ཡ་དང་ཤུགས་ཆེ་ཡ་བྱེད་ཡ་གི་དེ་རང་བཞིན་གྱི་ཡོང་བསྡད་ཀྱི་རེད། དེ་ཡིན་དུས་ཙམ་པ་ད་རིང་སྤྱི་ཚོགས་ལ་ཡང་ཉག་ཕྲ་བའི་སྐབས་དེ། མི་མང་ལ་དཀའ་ངལ་འཕྲད་པའི་སྐབས་དེ་ལ་ཡང་ཁྱེད་རང་ཚོས་དང་དུ་བླངས་ནས་དེ་ཕེབས། ཕྱི་རྒྱལ་གཅིག་པོ་ནི་མ་རེད། ང་ཚོ་རྒྱ་གར་ནང་བཞུགས་མཁན་ཚོ་ཡིན་པ་ཡིན་ནའི་གང་ལྟར་ཕན་ཡོན་གཅིག་པ་རེད། དེ་ཡིན་ཙམ་པ་རྣམ་པ་ཚོས་འགན་བཞེས་བྱས་དེ་ཕེབས་ཕྱག་ལས་གནང་། ཐུགས་འགན་ཏན་ཏན་གསོས་ཡོད་རེད། དེ་ཡིན་ཙམ་པ་ང་ཚོ་འཛིན་སྐྱོང་བཀའ་ཤག་ངོས་ནས་རེད། ཨ་ནི་བོད་མིའི་སྒྲིག་འཛུགས་ངོས་ནས་ཁྱེད་རང་ཚོ་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུས་ནས་འདུག་སེ་ཞུ་གི་ཡིན། དེ་ཡང་ཟླ་བ་སྔ་མ་ཕྱི་ཟླ་6པའི་ཚེས་པ་21ཉིན་ཨ་རི་ནས་སྨན་ཞབས་པ་བདུན་དང་། ད་ག་ནང་བཞིན་འདི་ག་རྒྱ་གར་ནས་སྨན་ཞབས་པ་ལྔ་བཅས་བཞུགས་སྒར་རྡ་རམ་ས་ལར་ཕེབས་འབྱོར་བྱུང་ནས། བོད་མིའི་སྒྲིག་འཛུགས་འཕྲོད་བསྟེན་ལས་ཁུངས་དང་མཉམ་དུ། རྒྱ་གར་ནང་གི་བཙན་བྱོལ་བོད་མིའི་ས་གནས་ཁག་ཅིག་ལ་ཏོག་དབྱིབས་གཉན་རིམས་སྔོན་འགོག་དང་ཁྱབ་གདལ་ཚོད་འཛིན་གྱི་ལས་དོན་ཐོག་ལ་དང་བླངས་ཀྱི་འགན་འཁུར་ཞུས་ཡོད་པ་རེད། ཟླ་གྲངས་གཅིག་ཙམ་གྱི་དང་བླངས་ཞབས་ཞུ་གྲུབ་མཚམས། ད་རིང་དང་བླངས་སྨན་ཞབས་པ་རྣམས་ནས་རང་རང་སོ་སོའི་ལས་བསྡོམས་མམ་མྱོང་ཚོར་གསུངས་གནང་བ་དང་། ལྷག་པར་དུ་མཛད་སྒོའི་ཐོག་དཔལ་ལྡན་སྲིད་སྐྱོང་མཆོག་གིས་ལམ་སྟོན་གསུང་བཤད་དང་། བོད་མིའི་དང་བླངས་སྨན་ཞབས་པ་དེ་དག་ལ་ཐུགས་རྗེ་ཆེ་ཞུའི་ཕྱག་འཁྱེར་གནང་ཡོད་པ་རེད། མཚམས་འདིར་བདུན་ཕྲག་གཅིག་གི་གསར་འགྱུར་ཕྱོགས་བསྡུས་ཀྱི་ལས་རིམ་དེ་མཇུག་སྒྲིལ་ཞུ་གི་ཡིན། ལས་རིམ་རྗེས་མའི་ནང་བསྐྱར་དུ་མཇལ་ཆོག།